རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་བོད་ཀྱི་སྐད་ཡིག་ཞབས་ཕྱི་ཁང་གི་དྲ་ཐོག་གི་བགྲོ་གླེང་ཐེངས་གཉིས་པ་དུ་བྱས་ནས་དབུ་འཛུགས་བྱེད་ཆོག་པ་བྱས། དེ་ནས་ད་དེ་རིང་ང་ཚོའི་བགྲོ་གླེང་གི་ནང་ལོགས་ལ། ཨ་ནི་ད་ང་ཚོ་བོད་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ད་རི་ཁུལ་ལ་ཡོད་བསྡད་པའི་ང་ཚོའི་ལ་དྭགས་རེད། དེ་ནས་མོན་པ་རེད། འབྲས་ལྗོངས་རེད། ཨ་ནི་ད་དེ་ཚོ་ཚང་མ་ང་ཚོ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ང་ཚོས་ད་ག་སེ་བཤད་བཞག་པ་མ་རེད། ཁོ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཁོ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དེ་ད་ལོ་རྒྱུས་ཀྱི་བརྒྱུད་རིམ་རེད། ཅིག་ཡུལ་སྲོལ་གོམས་གཤིས་རེད། གང་ཅིའི་ཆ་ནས་ཡིན་པ་ཡིན་ནའང་གནས་སྟངས་མང་པོ་གི་ཐོག་ནས་གསལ་པོ་ཆགས་ཐུབ་ཀྱི་ཡོད་རེད། ད་དེ་རིང་ང་ཚོའི་དམིགས་བསལ་གྱི་དེ་ནས་སྐུ་མགྲོན་དེ་ཨ་ནི་འབུམ་རམས་པ་འཇམ་དབྱངས་རྒྱལ་མཚན་ལགས། ཨ་ནི་ང་ཚོས་ད་ཆེད་དུ་གདན་འདྲེན་ཞུས་པའི་ཐོག་ནས་ད་ལྟ་ད་ལ་དྭགས་རང་སྐྱོང་ལྗོངས་ཀྱི་ད་ས་ཁུལ་གྱི་ནང་ལོགས་ཀྱི་བོད་ཀྱི་སྐད་ཡིག་ཟེར་ན་རེད། བྷོ་ཊི་ལེང་གུ་ཨེཇ་ཟེར་ན་རེད། དེའི་གི་ད་སྐད་ཡིག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་དུ་བྱས་ནས་བགྲོ་གླེང་བྱས་ཡིན། ཨ་ནི་ཐོག་མར་རྒན་ལགས་ཨ་ནི་ད་སྤྱི་བཏང་གི་བྱས་ན་ཕྱག་ལས་མང་པོ་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་རྒན་ལགས་ཀྱིས་ཡང་དུས་ཚོད་ཆེད་དུ་བཏང་བྱས་ཨ་ནི་ང་ཚོའི་གི་བགྲོ་གླེང་ལ་མཉམ་ཞུགས་གནང་བ་ལ་ཐོག་མར་ངས་བོད་ཀྱི་སྐད་ཡིག་ཞབས་ཕྱི་ཁང་གི་དབུས་རྒྱུན་ལས་ལས་རོགས་རྣམ་པ་དང་ཚོགས་མི་ཡོངས་ཀྱི་ཚབ་བྱས་ནས་རྒན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཟེར་ནས་བཤད་ཀྱི་ཡིན་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་རྒན་ལགས། དེ་ནས་ཐོག་མར་ད་ལྟ་རྒན་ལགས་ཀྱིས་སྤྱི་བཏང་ད་ལྟ་བར་དུ་ལ་དྭགས་ཀྱི་ས་ཁུལ་ལ་ད་ང་ཚོ་གཅིག་བོད་ཀྱི་སྐད་ཡིག་ཟེར་ན་རེད། བྷོ་ཊི་ལེང་གུ་ཨེཇ་ཟེར་ན་རེད། དེའི་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་གྱི་ཆེད་དུ་རྒན་ལགས་ཀྱི་ངོས་ནས་དང་ཨ་ནི་ཁྱོད་རང་ཚོ་འབྲེལ་ཡོད་ཀྱི་ད་ལས་ཀ་ཕྱག་ལས་ག་རེ་ག་རེ་གནང་ཡོད་ན་དེའི་ངོ་སྤྲོད་ཅིག་དང་ཨ་ནི་རྒན་ལགས་ཁྱོད་རང་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་ད་ལགས། ལགས་སོ། ངའི་སྐྱེས་ཡུལ་ནི་མང་སྤྲོ་ཞེས་པའི་ཡུལ་ཅིག་རེད། མང་སྤྲོ་དེ་གྲོང་གསེབ་རེད་བ། དེ་ངའི་པཱ་ལགས་མིང་ཡེ་ཤེས་རྣམ་རྒྱལ། མ་ལ་ཡེ་ཤེས་ཚེ་དབང་ལབ་ཀྱི་ཡོད་རེད། དེ་ང་ཆུང་ཆུང་སྒང་ལ་འདི་ང་ཚོ་ལ་དྭགས་མཚན་ཉིད་སློབ་གྲྭ་1959ལོ་ལ་གསར་པ་བཙུགས་པ་རེད། དེ་དུས་སློབ་སྦྱོང་དེ་བ་སློབ་སྦྱོང་བྱས་རེད་བ། དེ་བ་དེ་ནས་འཛིན་གྲྭ་10པ་བར་དུ་སློབ་སྦྱོང་བྱས། དེ་ནས་ང་ཚོ་བོད་ཀྱི་མཐོ་རིམ་སློབ་གྲྭ་ཝཱ་ར་ཎ་སི་ལ་དེ་ནས་གསན་སྦྱོང་འཛིན་གྲྭ་ཤཱ་སྟྲི་ཅིག་བྱས། དེ་ནས་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ནས་ང་ཚོ་ནང་པའི་མཚན་ཉིད་ཐོག་ལ་དེ་ནས་ཨ་ཅཱརྱ་དེ་ནས་ཅིག་ག་ཚོད་རེད། ཀོ་ན་ལིན། དེ་ནས་ང་ཚོ་ཀ་ཤི་བི་དྱ་པིད་ནས་ཧིན་དིའི་སྐད་ཡིག་ཐོག་ལ་ཡང་འཛིན་གྲྭ་ག་ཚོད་རེད། MA དེ་འདྲས་བྱས། དེའི་རྗེས་སུ་ལ་དྭགས་མཚན་ཉིད་སློབ་གྲྭར་སླེབས་ནས་ང་དེ་ནས་ང་བོད་ཀྱི་རིག་གནས་བསླབ་མཁན་ནི་དགེ་རྒན་རེད། 2014བར་དུ། དེ་ནས་ང་ཚོ་རྒན་ལོ་རེད་ས་རེད་བ། ཡ་ཡ། ལགས་སོ་ལགས་སོ། ཐུགས་རྗེ་ཆེ། མཉམ་དུ་ད་ལྟ་ཁྱེད་རྣམ་པས་ད་ལྟ་བར་དུ་ད་སྔས་མ་ནས་བྱས་ནས་ད་ལ་དྭགས་ཀྱི་ས་ཁུལ་ལ་བྷོ་ཊི་ལེང་གུ་ཨེཇ་ཟེར་ན་རེད། ང་ཚོ་བོད་ཀྱི་སྐད་ཡིག་ཟེར་ན་རེད། དེ་གི་ཐོག་ལ་ད་ཕྱག་ལས་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད་བ། དེ་གི་བརྒྱུད་རིམ་དེ་གནང་རོགས་གནང་ད་ལགས། ཡ་ཡ། ད་དེ་ཏན་ཏན་རེད། སྤྱིར་བཏང་ང་ཚོ་ལ་དྭགས་ལ་ཅི་ག་རེད་བ། 1800མ་རེད་པས། 835བར་དུ་ལ་དྭགས་རང་དབང་རིན་ཐང་ར་ཅིག་རེད་བ། ལགས་སོ། ཨོ་རེད། 1835བར་དུ་ལ་དྭགས་ཁོང་ཡང་ནང་ཁུལ་རང་དབང་རང་བཙན་རེད་བ། དེའི་རྗེས་སུ་ལ་དྭགས་དབང་ཆ་དེ་ཤོར་རེད་དེ་ང་ཚོ་རྒྱ་མིའི་རྒྱལ་པོ་གུ་ལབ་སིང་གི་འོག་ལ་ཤོར་རེད་བ། དེའི་རྗེས་སུ་དེ་ང་ཚོ་ལ་དྭགས་ལ་ང་ཚོ་བོད་ཀྱི་སྐད་ཡིག་ལ་ཉམས་ཆག་མང་པོ་ཕྱིན་ན་རེད། དེ་མ་གཏོགས་ང་ཚོ་ལ་དྭགས་ཀྱི་ཟངས་དཀར་རེད། ནུབ་ར་མི་གང་ག་ལ་བོད་ཡིག་ཀློག་ཡག་དང་གང་ག་ལ་ཤེས་ཀྱི་ཡོད་རེད། དོན་དག་ཤེས་ཀྱི་ཡོད་མ་རེད། ཡིན་ན་དཔེ་ཆ་ཀློག་ཡག་དང་འབུམ་ཀློག་ཡག་དེ་མདོ་མང་ཀློག་ཡག་དེ་གང་ག་ལ་ཤེས་ཀྱི་རེད། ལྷག་པར་དུ་ཟངས་དཀར་ལ་མི་གང་ག་ལ་ཤེས་ཀྱི་ཡོད་རེད། དེའི་རྗེས་སུ་ད་ང་ཚོ་དེ་1947ལ་རྒྱ་གར་ལ་རང་དབང་རག་རེད་བ། དེ་ཡང་མཉམ་དུ་ལ་དྭགས་ལ་ཡང་ད་ཏོག་ཙམ་ཡང་ང་ཚོ་སློབ་སྦྱོང་བྱས་དེ་འདྲའི་སློབ་གྲྭ་དེ་འདྲའི་ཕྱིན་ནས་ཡང་ང་དང་མི་འདྲ་བ་ཡང་དེ་འདྲ་ཅིག་གནས་སྟངས་ཅིག་ཤར་ར་རེད་བ། དེའི་རྗེས་སུ་དེ་ང་ཚོ་ད་ལ་དྭགས་ཀྱི་ད་ང་ཚོ་མེས་པོ་ཡོད་དེ་མེད་དེ་དེ་ནི་ཞིང་གཤེགས་དམ་པ་སྐྱབས་རྗེ་རྒྱལ་སྲས་བ་ཀུ་ལ་རིན་པོ་ཆེ་བཞུགས་ཡོད་རེད། ཁོང་གིས་དེ་ལ་དྭགས་དེ་གྲོང་གསེབ་གང་ག་ལ་དེ་སློབ་གྲྭ་ཁང་དེ་འདྲ་བྱས་ནས་དེ་ཚོ་ལ་དེ་ནས་ང་ཚོ་དེང་སང་གི་ཡོན་ཏན་ནང་དེ་ང་ཚོ་ག་དུས་ཡོད་སློབ་ཡག་དེ་འདྲའི་ཁོང་ཐབས་ཤེས་ཞེ་དྲག་གནང་བ་རེད། དེ་ནས་དེ་ཡང་མཉམ་དུ་དེ་འཛིན་གྲྭ་དང་པོ་ནས་བརྒྱད་པ་བར་དུ་ཁོ་ཚོ་སློབ་དེབ་བྱས་དེ་ནས་གཞི་ནས་སྤེལ་ཡོད་རེད། ང་ཚོ་བོད་ཡིག་གི་རེད་བ། དེའི་རྗེས་སུ་དེ་ནས་1982ནས་ ང་བཅས། དེ་ང་ཚོ་ཡང་ལ་དྭགས་པའི་མཁས་པ་ཆེན་པོ་ཞིག་རེད། ད་ལྟ་ཁོང་ཞིང་གཤེགས་ཚར་ར། བཀྲ་ཤིས་རབ་རྒྱས་བཅས། དེ་ནས་རྒན་ཐུབ་བསྟན་དཔལ་ལྡན་བཅས། ང་ཚོ་གསུམ་གྱིས་དང་བླངས་ཐོག་ནས་དེ་ནས་འཛིན་གྲྭ་དང་པོ་ནས་10པ་བར་དུ་སློབ་དེབ་བཟོ་བ་ཡིན་ལ། སློབ་དེབ་རྩོམ་སྒྲིག་བྱས་པ་ཡིན། ང་ཚོ་འཛིན་གྲྭ་དང་པོ་ནས་10པ་བར་དུ། དེ་ལོ་མང་པོ་དེ་ཡིག་ཆ་གཞུང་གིས་འགྲོ་སོང་བཀའ་བཏང་ཡོད་མ་རེད། དེ་རྗེས་སུ་དེ་ག་ལེ་ག་ལེ་དེ་ནས་ང་ཚོ་ལ་དྭགས་ལ་དེ་རང་སྐྱོང་ལྗོངས་དུ་རག་རེད། དེ་རང་ས་དེ་ཡང་ང་ཚོ་གཞུང་གི་ཕྱོགས་ནས་ཀྱང་དེ་ང་ཚོ་དེ་དེབ་དེ་ཚོ་ཡང་བསྐྱར་སྒྲིག་ཀྱང་བཟོས་ནས་རེད་བ། བསྐྱར་དུ་ཡང་ཕྱོགས་སྒྲིག་དེ་འདྲ་བྱེད་ཡག་གོ་སྐབས་སྤྲད་ནས་དེ་དུས་ཁོ་ཚོ་འགྲོ་སོང་བཏང་རེད། དེ་ལྟར་ན་ང་ཚོ་འཛིན་གྲྭའི་སློབ་དེབ་དེ་ཚོ་ཡག་པོ་བཟོས་ཡོད་རེད། ད་ལྟ་དཔེ་ཡག་པོ་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། དེ་ང་ཚོ་བགྲོ་གླེང་མང་པོ་བྱས་པ་རེད། ལ་དྭགས་ལ་ང་ཚོ་སྐད་ཡིག་ཐོག་ལ། ང་ཚོ་དེ་ནས་ཤེས་རིག་ཐོག་ལ། ཡ་དེ་ང་ཚོ་དེ་ནས་ག་ཚོད་རེད། ནང་པའི་ཆོས་ཀྱི་ཐོག་ལ་ང་ཚོ་བགྲོ་གླེང་དཔེ་མང་པོ་བྱས་སོང་ལ། ཐུགས་རྗེ་ཆེ་གནང་། ད་ང་ཚོའི་སྐད་ཡིག་གི་ཆེད་དུ་ནི་རྒན་ལགས་རྣམ་པ་ཚོས་དཔེ་མ་སྲིད་པའི་ཕྱག་ལས་མང་པོ་གནང་ཤག་ཐུགས་རྗེ་ཆེ། ད་དེ་ནས་ད་ད་ལྟ་ལ་དྭགས་དེ་ད་ག་རེ་ཟེར་དགོས་རེད། རང་སྐྱོང་ལྗོངས་ཀྱི་གནས་བབ་ཐོག་ལ་ཡོད་པ་ཡིན་ཙང་། ད་ལ་དྭགས་ཀྱི་ནང་ལོགས་ལ་ང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་ད་སོ་སོ་ཅིག་རང་དབང་ཡོད་པའི་བཟོ་ལྟ་འདྲ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ད་ལྟའི་ཆ་ལ་ད་དེ་གི་གནས་སྟངས་ཀྱི་ཐོག་ལ་ག་འདྲ་འདྲ་ཅིག་ཆགས་ཡོད་ན་ད། ཨོ་ཐུབ་བསྟན་ལགས་དེ་ཀྱང་དཔེ་ཡག་པོ་དྲིས་གནང་སོང་། ད་ལྟ་ང་ཚོ་ལ་དྭགས་རང་སྐྱོང་ལྗོངས་རེད་ནས་ད་ལོ་2་ཙམ་ཅིག་རིག་གི་ཡོད་རེད་བ། ད་ལྟ་གཞུང་གིས་ད་ལྟ་ང་ཚོ་ཐག་ཚོད་དེ་བཏང་མ་སོང་། བྱས་མ་སོང་། ང་ཚོས་ཤུགས་རྒྱབ་ཀྱི་ཡོད་རེད། ང་ཚོ་བོད་ཡིག་ལབ་ན་འགྲིག་བྷོ་ཊི་ལབ་ན་འགྲིག་ད་ཁ་ཤས་ཤིག་ལ་དྭགས་ཁི་ཟིན་དེ་འདི་མིང་བཏགས་འདུག་མིང་ག་རེ་བཏགས་ཁྱད་ཡོད་མ་རེད་བ། ཞེ་དྲག་ཞེ་དྲག་ག་ཅེ་ག་དེ་ནས་ང་ཚོ་གཞུང་གི་ད་ཡིག་ཚང་གི་སྐད་ཡིག་བཟོ་དགོས་ཀྱི་འདུག་ང་ཚོ་ཤུགས་རྒྱབ་ཀྱི་ཡོད། ཡིག་ཚང་གཞུང་གི་ཡིག་ཚང་ཡོད་རེད་བ། ཡིག་ཚང་ལ་བོད་ཡིག་ཐོག་ལ་དེ་ནས་ཡི་གེ་གཏོང་ལེན་བྱེད་དགོས་ཀྱི་འདུག་དེ་ལ་ང་ཚོ་ཤུགས་རྒྱབ་ཀྱི་ཡོད། ད་དེ་ལ་ཁོ་ཚོ་གཞན་མ་ད་ཚོགས་འདུ་ཁོ་ཚོ་རྒྱ་འཛོམས་ཚོགས་འདུ་དེ་ནང་ལ་དེ་ག་ཚོད་རེད། འཆར་གཞི་དེ་བཞག་ཁོ་ཚོ་ཁས་ལེན་བྱས་ཡོད། ད་ང་ཚོ་ད་ལྟ་རང་སྐྱོང་ལྗོངས་སྡེ་དཔོན་ཡོད་རེད་བ། སྡེ་དཔོན་ད་ཡོད་དེ་མིན་ང་ཚོ་སྲིད་བློན་འདྲ་པོ་དེ་རེད་ལ་ད་རེད་བ། ཁོ་ཚོ་ཁས་ལེན་བྱས་སོང་། དེ་བྱས་སོང་དེ་ང་ཚོ་ཨོ་ཕི་ཤལ་ལེང་ཝེ་ཇི་དེ་ཨོ་ཕི་ཤལ་ལེང་ཝེ་ཇི་རེད་སོང་ན་དེ་ང་ཚོ་དེ་ཕྲུ་གུ་དེ་ཚོ་དེ་ལ་དོན་གཉེར་ཞེ་དྲག་བྱེད་ཀྱི་རེད། དེ་ཡང་ཡར་རྒྱས་དཔེ་ཡག་པོ་རིག་གི་རེད། དེ་གཅིག་བྱས། དེ་ཐོག་ལ་དེ་བྱས་སོང་ན་དེ་རྗེས་སུ་དེ་ནི་ང་ཚོ་རང་སྐྱོང་ལྗོངས་རང་གི་ཕྱོགས་ནས་ཡང་དེབ་དེ་ཚོ་ལ་ཡང་བསྐྱར་ཞིབ་དེ་འདྲ་ཞིག་བཟོས་ནས་ཡང་དེབ་སྤུས་དག་དང་གཙང་མ་དང་སྙིང་རྗེ་པོ་དེ་འདྲ་བཟོ་ཡ་འཆར་གཞི་ཡོད་རེད་ལ། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་ནས་སྤྱི་བཏང་གི་ང་ཚོའི་ཚོགས་པ་དེ་ད་རྣམ་པ་ཚོའི་ཕྱག་ལས་དང་ཏོག་ཙམ་ཏོག་ཙམ་འབྲེལ་བ་ཡོད་བསྡད་པ་འདྲ་ཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་ཐོག་མར་བཙུགས་པའི་སྐབས་ལ་ད་ལྟ་ང་ཚོ་ད་བོད་ཀྱི་སྐད་ཡིག་ཟེར་ན་རེད། བྷོ་ཊི་ལེང་གུ་ཨེ་ཇི་དེ་རྒྱ་གར་གཞུང་གི་ད་ཁྲིམས་མཐུན་གྱི་དེབ་སྐྱེལ་ཡོང་ཡག་གི་ཆེད་དུ་ང་ཚོ་སྤྱི་བཏང་ཐོག་མའི་དམིགས་ཡུལ་དེ་དེ་འདྲའི་འདྲ་པོ་ཅིག་རེད། ཡིན་ནའང་ད་ང་ཚོའི་ཚོགས་པའི་ནང་ལོགས་ལ་ད་ཚང་མ་ང་ཚོ་བོད་པ་སྐྱབས་བཅོལ་བ་དེ་འདྲ་ཡིན་པ་ཡིན་ཙང་རྒྱ་གར་གྱི་ཁྲིམས་ལ་ལག་པ་འཇུ་ཐུབ་ཡག་གི་ནུས་པ་མེད་པ་ཡིན་ཙང་ང་ཚོས་ད་དེའི་ཐོག་ལ་སྐད་བྱེད་ཐུབ་ཡོད་མ་རེད། བྱེད་ས་གི་ལམ་ཁ་ཟེར་མཁན་ཡོད་མ་རེད་བ། ཡིན་པ་ཡིན་ནའང་ད་རྣམ་པ་ཚོ་གི་ཕྱག་ལས་གནང་ཕྱོགས་དང་དེ་འདྲ་མང་པོ་ཅིག་ང་ཚོ་ད་སྔས་མ་ནས་བྱས་ནས་གང་ལ་གང་འཚམ་དོ་སྣང་བྱུང་ཡོད་རེད། ཨ་ནི་མི་ཁ་ཤས་དང་འབྲེལ་བ་བྱུང་ཡོད་རེད། དེ་འདྲ་འདྲ་པོ་ཅིག་རེད། ད་ཡིན་པ་ཡིན་ན་ཡང་ད་ད་ལྟའི་ཆ་ལ་ད་རྣམ་པ་ཚོ་གི་ངོས་ནས་ད་ལ་དྭགས་རང་སྐྱོང་ལྗོངས་ཀྱི་ཁོ་རང་རང་སྐྱོང་ལྗོངས་ཀྱི་ད་ཡིག་འབྲེལ་དང་ཅིག་དེ་གི་ཚང་མ་ད་བྷོ་ཊི་ལེང་གུ་ཨེ་ཇི་ཟེར་ན་རེད། ང་ཚོ་བོད་ཀྱི་སྐད་ཡིག་ཟེར་ན་རེད། དེ་གི་ཐོག་ལ་ནི་ད་རྣམ་པ་ཚོ་ཤུགས་རྒྱག་གི་ཡོད་པ་བྱས། ད་མི་མང་གི་ནང་ལོགས་ལ་ང་ཚོ་སྤྱི་བཏང་གི་སྐད་ཡིག་ལགས་སོ། མི་མང་གི་ནང་ལོགས་ལ་ཡང་དེ་གི་སྐད་ཡིག་དེ་གི་གནས་ཚད་ཅིག་ཡོད་རེད་བ། བྷོ་ཊི་གི་གནས་ཚད་དེ་ག་འདྲ་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་ན། མང་ཚོགས་ཀྱི་ནང་ལོགས་ལ་སྐད་ཡིག་གི་གནས་ཚད་དེ། གནས་ཚད་དེ་སྔ་མ་ལས་ཞེ་དྲག་ཡག་རེད་ས་ར་ཡོད་རེད། ང་ཚོ་སྒེར་གྱི་སློབ་གྲྭ་ཁང་མང་པོ་ཡོད་རེད། གཞུང་གི་སློབ་གྲྭ་ཁང་350 60ཅིག་ཡོད་རེད། དེ་ཚོ་ནང་ལ་བོད་ཡིག་ལབ་ཀྱི་ཡོད་རེད། ཡིན་ན་ད་དམིགས་བསལ་བྱས་ནས་དོ་སྣང་བཏང་ཡོད་མ་རེད། ག་རེ་རེད་ཟེར་ན་དེ་ད་ང་ཚོ་ཇམ་མུ་ཀ་ཤི་མིར་གཞུང་ལ་ཡོད་རེད་བ། དེ་ཡིན་ཙང་ང་ཚོ་དེ་ནས་སློབ་གྲྭའི་དགེ་རྒན་69ལོ་ལ་དེ་ནས་གོ་གནས་32 32ཆེ་ཡ་རེད། བོད་ཡིག་བསླབ་མཁན་ནི་དགེ་རྒན་གྱི་གོ་གནས། དེའི་རྗེས་སུ་ཁྱོན་དགེ་རྒན་གཅིག་སྤར་ཡོད་མ་རེད། དེ་ང་ཚོ་ད་ལྟ་དེ་ངོ་རྒོལ་ཤུགས་ཞེ་དྲག་ཅིག་ཡོད། ང་ཚོ་སློབ་གྲྭ་གང་ག་ལ་དུ་བོད་ཡིག་བསླབ་མཁན་ནི་དགེ་རྒན་དགོས་རེད། དགོས་ཀྱི་རེད་བ། ད་དེ་ད་ལོ་གཅིག་གཉིས་ནང་ལ་དེ་འདྲ་རེད་ཀྱི་རེད། དེ་ལས་སོང་ན་དེ་ནི་དཔེ་དེ་ཡང་གནས་སྟངས་ཡག་པོ་རེད་ཀྱི་རེད་བ། ད་དེའི་ཆེད་དུ་ང་ཚོ་འདི་ཨོ་ཕི་ཤལ་ལེང་ཝེ་ཇི་གཞུང་གི་ཡི་འགྲུལ་ཡག་དང་ང་ཚོ་བོད་ཡིག་དེ་རེད་དགོས་ཡོད་རེད། དེ་ཐོག་ལ་ང་ཚོ་ཤུགས་ཞེ་དྲག་རྒྱབ་ཀྱི་ཡོད་རེད་བ། དེ་ཡིན་ཙང་དེ་ཅིག་ཆ་སོང་ན། ད་ག་རེ་བྱས་ན་མ་བྱས་ན་ང་ཚོ་ འབུ་ཁྲིད་ལབ་ནའང་འདྲ། ད་པོ་ཏི་ལབ་ནའང་འདྲ། དེ་ལ་ང་ཚོ་ད་ལྟ་སྲུང་སྐྱོབ་དང་ཡར་རྒྱས་གཏང་ཡག་ལ་ཐབས་ཤེས་ཞེ་དྲག་བྱེད་ཀྱི་ཡོད། ལགས་སོ་ལགས་སོ། ཐུགས་རྗེ་ཆེ། རེད་བ། ལགས་སོ། ད་ཡང་དེ་ལ་ཡང་ང་ཚོ་ཅིག་ང་ཚོ་ནང་པའི་ཚོགས་འདུ་ཡོད་རེད། ལ་དྭགས་ནང་པའི་ཚོགས་འདུ་དཔེ་སྐད་གྲགས་རེད། རེད་བ། ནང་པའི་ཚོགས་འདུའི་ཕྱོགས་ནས་ང་ཚོ་ཡང་སྐད་ཡིག་ཐོག་ལ་ཡང་དམིགས་བསལ་ཚོགས་ཆུང་ཞིག་ཡོད་རེད། དེ་ཚོགས་ཆུང་གི་དེ་ནས་ག་ཚོད་རེད། འགན་འཁུར་མཁན་འདྲ་པོ་དེ་ང་ཡིན། ཁོ་ང་སྐད་རེད། ང་ཡང་ང་ཡིན། རེད་བ། ནང་པའི་ཚོགས་འདུ་ཡི་ནང་པའི་སྐད་ཡིག་གི་ཐོག་ལ་ཡང་ཚོགས་ཆུང་ཞིག་བཙུགས་ཡོད་རེད། དེ་ཁག་པོ་དེ་ང་ཡིན། རེད་བ། དེ་ང་ཚོ་ད་ལྟ་འདི་བཟོས་ཡོད་རེད། ལ་དྭགས་ལ་གྲོང་གསེབ་ཡོད་རེད་བ། གྲོང་གསེབ་རེ་རེའི་ནང་ལ་པོ་ཏི་འབྲི་ཡག་དང་ཀློག་ཡག་མི་ཤེས་མི་ག་ཚད་འདུག་དེ་གང་གི་ཐོ་བསྡུ་རུབ་བྱེད་ཀྱི་ཡོད་དེང་སང་། ལགས་སོ། དེ་ནས་དེ་བྱས་སོང་ན་དེ་གྲོང་གསེབ་དེ་ཚོ་ལ་ང་ཚོ་ནང་པའི་ཚོགས་འདུ་ཞུ་ནས་ཡང་དགེ་རྒན་དེ་འདྲ་བཀལ་ནས་དེ་མི་མང་གང་ག་ལ་ཆེ་ཆུང་གང་ག་ལ་དེ་པོ་ཏི་ཀློག་ཡག་དང་འབྲི་ཡག་དེ་སྦྱོང་བརྡར་དང་དཔེ་འཆར་གཞི་ཆེན་པོ་ཡོད་ལ། ལགས་སོ་ལགས་སོ། ཡག་པོ་འདུག་བ། ཧ་ལས་པའི་ཡག་པོ་རེད་ལ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཡ་ཡ། དེ་ནས་ད་ལྟ་སྤྱི་བཏང་གི་ཡང་ང་ཚོས་ད་སྐད་ཡིག་ཟེར་ལབ་ཡོང་དུས་ཙམ་པ་ལ་ཡང་ག་རེ་ཟེར་དགོས་རེད། གཞོན་སྐྱེས་ཚོས་ད་དེ་ལ་དོ་སྣང་དང་ཅིག་གཞོན་སྐྱེས་ཚོས་དེ་ལ་ཡང་མོས་པ་འདྲ་པོ་ཡོད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ་ལ། ལོ་གཞོན་གཞོན་ཚོས་རེད་བ། དེ་ཡིན་པ་ཡིན་ཙང་ད་ལ་དྭགས་ཀྱི་ས་ཁུལ་ལ་གཞོན་སྐྱེས་ཚོས་ལོ་ཆུང་ཆུང་ཚོས་ཀྱི་ཨ་ནི་བྷོ་ཊི་སྐད་ཡིག་གི་ཐོག་ལ་ཅིག་ཐུགས་སྣང་འདྲ་པོ་དང་དེ་གི་ཐོག་ལ་བསམ་ཚུལ་འདྲ་པོ་དེ་ག་འདྲ་ག་འདྲ་ཡོད་ན་ལ། ཨོ་ད་ཁོ་ཚོ་དེ་ཙམ་དོ་སྣང་ཆེ་རུ་ཕྱིན་ཡོད་རེད། རེད་བ། ག་རེ་ཕྱི་རྒྱལ་པ་མང་པོས་པོ་ཏི་སྦྱང་གི་ཡོད་རེད་བ། དེ་ནས་ལ་དྭགས་ཀྱི་སྐད་སྦྱང་གི་ཡོད་རེད་བ། ཕྱི་རྒྱལ་པ་དེ་ལ་དྭགས་དེ་ནས་ལ་དྭགས་ཀྱི་སྐད་སྦྱང་། དེ་ནས་ཁོ་ཚོ་རིག་གནས་དེ་ཚོ་སྦྱང་། དེ་འདྲའི་མི་མང་པོ་འདུག་བ། དེ་ད་ཁོ་ཚོ་དེ་ཤ་འདྲ་པོ་བཞུགས་ནས་ད་ང་ཚོ་པོ་ཏི་སྦྱང་ཡག་ལ་ཁོ་ཚོ་རེད། སྤྲོ་བ་འདྲ་པོ་དེ་དེང་སང་ང་དང་མི་འདྲ་བ་རིག་གི་ཡོད་རེད་ལ། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། ཡ་ཡ། དེ་ནས་ད་ལྟ་དྲི་བ་གཅིག་ཞུ་ཡ་དེ་ག་རེ་འདུག་ཟེར་ན། ད་དཔེར་ན་ལ་དྭགས་རང་སྐྱོང་ལྗོངས་ཀྱི་ནང་ལོགས་ལ་ཨ་ནི་ང་ཚོས་ད་བྷོ་ཊི་སྐད་ཡིག་དེ་ཁོ་དབུས་གཞུང་གི་ད་ལ་དྭགས་རང་སྐྱོང་ལྗོངས་ཀྱི་སྐད་ཡིག་ཆགས་པ་ཅིག་དེ་ཆགས་ཚར་བའི་རྗེས་ལ་རྒྱ་གར་དབུས་གཞུང་གི་ཨ་ནི་ད་ག་རེ་ཟེར་དགོས་རེད། ཡིག་རིགས་ལ་ད་ལྟ་རྒྱ་གར་དབུས་གཞུང་གི་ཡིག་རིགས་ངོས་འཛིན་བྱེད་རྒྱ་ཆོ་ཡིག་རིགས་ཕལ་ཆེར་20ནང་དུ་ཡོད་བསམ་སོང་ཅིག་འདུག་བ་ལ། ཡིག་རིགས་17་18རེད་པས། ད་ཅིག་ད་གང་ལྟར་ངས་གསལ་པོ་ཅིག་དྲན་མ་སོང་། ད་དེ་གི་ནང་ལོགས་ལ་ནི་ཡ་ཚུད་ཐུབ་ཡག་གི་ཆེད་དུ་ཡང་རྣམ་པ་ཚོ་གི་ཕྱག་ལས་གནང་ཡ་དང་ལས་འགུལ་སྤེལ་ཡ་དེ་འདྲས་གནང་གི་ཡོད་ན་ག་འདྲ་ཡིན་ན་ལ། དེ་ད་ང་ཚོ་དཔེ་སྔ་མ་ནས་དཔེ་ཤུགས་ཞེ་དྲག་བརྒྱབ་ཡོད་རེད་ལ། སྔ་མ་ང་ཚོ་ཨ་རུ་ན་ཅལ་པར་དེཤ་གི་མཚོ་སྣ་རིན་པོ་ཆེ་ཞིག་ཡོད་པ་རེད་བ། ལགས་སོ་རེད། ཨ་རུ་ན་པར་དེཤ་གི་མཚོ་སྣ་རིན་པོ་ཆེ་དཔེ་ཡག་པོ་ཡོད། ཁོང་དགོངས་པ་རྫོགས་སོང་བ། དེ་ནས་ང་ཚོ་སྤི་ཏི་ནས་ལོ་ཆེན་རིན་པོ་ཆེ་བཅས། དེ་ང་ཚོ་ཀ་ཧི་མ་ལ་ལྗོངས་ཀྱི་མི་རིགས་གང་གི་ཅན་སྐད་རིགས་གཅིག་ང་ཚོ་མིང་གཅིག་བཞག་དགོས་ཀྱི་འདུག་ང་ཚོ་བྷོ་ཊི་དེ་མིང་དེ་དེ་དུས་བཏགས་རེད་བ། ལགས་སོ་ལགས་སོ། དེ་མ་གཏོགས་ང་ཚོ་ཡང་ནི་ང་ཚོ་ལ་དྭགས་ལ་བོ་ཏིག་བོ་ཏིག་ཟེར་གྱི་རེད། བོ་ཏིག་བོ་ཏིག་ལབ་ཀྱི་ཡོད་རེད། བོ་ཏིག་ཟེར་ན་ཡང་ཡི་གེ་མ་གཏོགས་སྐད་ལབ་ཀྱི་མི་འདུག་བ། དེ་ནི་ད་ཡང་ཁ་ཤས་དེ་ལ་དྭགས་ཁི་ཟེར་ལབ་དགོས་རེད་ཟེར་གྱི་ཡོད་རེད། ད་ལ་དྭགས་ཁི་ལབ་ན་ལ་དྭགས་ལ་མ་གཏོགས་ཡང་ཨ་རུ་ན་ཅལ་དང་སི་ཀིམ་དང་ཧི་མ་ཅལ་ཁོ་ཚོ་ཁས་ལེན་བྱེད་ཀྱི་མ་རེད་བ། ལགས་སོ། དེ་གང་ག་ཁས་ལེན་བྱེད་ལ་ང་ཚོ་བྷོ་ཊི་དེ་མིང་དེ་དེ་དུས་བཏགས་རེད། རིན་པོ་ཆེ་ཟམ་གདོང་རིན་པོ་ཆེ་ཁོ་ཚོ་ང་ཚོ་མི་མང་པོ་དེ་མི་མང་མང་པོ་བགྲོ་གླེང་དེ་ནས་ཚོགས་ནས་ཐག་གཅོད་བྱས་ཡོད་རེད་ལ། དེ་བྱས་ནས་ད་ལྟ་རྒྱ་གར་རེད་རྩ་ཁྲིམས་ནང་བཏང་ཡག་ལ་ང་ཚོ་ཤུགས་ཞེ་དྲག་བརྒྱབ་ཡོད་རེད། བརྒྱབ་ནས་ད་ཁོ་རང་ཅིག་ད་ནི་ཁོ་རྒྱ་གར་སྐད་ཡིག་30ཙམ་ཅིག་འདུག་ཟེར་གྱི་འདུག་བ། ད་དེའི་ནང་ལ་ཁོ་ཚོ་རྩ་ཁྲིམས་ནང་ལ་མ་སླེབས་པ། རྩ་ཁྲིམས་ལེའུ་བརྒྱད་པའི་ནང་ལ་ཚུད་དགོས་ཀྱི་ཡོད་རེད། དེ་ད་ལྟ་དེ་30ནང་ད་གསུམ་གསུམ་གསུམ་དེ་སླེབས་ཡོད་ཟེར་གྱི་འདུག་གསུམ་གསུམ་གསུམ་བདམས་ཡོད་རེད། དེ་ན་གཅིག་ང་ཚོ་བྷོ་ཊི་སྐད་ཡིག་དེ་རེད་ཡོད་རེད། བྷོ་ཊི་སྐད་ཡིག་བྱས་དེ་ནས་ར་ཇི་སི་ཐ་ནི་བྱས་དེ་ནས་ཡང་སྐད་ཡིག་གསུམ་ག་ཚོད་འདི་རྩ་ཁྲིམས་ནང་ལ་བཅུག་ཡ་དེ་ནས་ལོག་ས་པ་དེ་བོ་དེ་ཐག་ཆོད་ཚར་ཡོད་རེད། ད་དེ་ད་གསུམ་ནང་ད་ལྟ་དེ་ཕའི་ནལ་རེད་ཡོད་མེད། ད་ལྟ་གར་མཇུག་མའི་ཐག་གཅོད་དེ་ད་ལྟ་བར་རེད་ཡོད་མ་རེད། དེ་ལ་ང་ཚོ་ཤུགས་གང་གི་ཤུགས་རྒྱབ་ཀྱི་ཨ་རུ་ན་ཅལ་ནང་རྒྱབ་ཀྱི་ཡོད་རེད། དེ་ནས་ཧི་མ་ཅལ་ནང་རྒྱབ་ཀྱི་ཡོད་རེད། ང་ཚོ་ལ་དྭགས་ནང་རྒྱབ་ཀྱི་ཡོད་ལ། དེ་རྒྱབ་སོང་ན་ཡང་དེ་ཡང་གཞན་དང་མི་འདྲ་བའི་ཤུགས་ཤིག་ཐེབས་ཀྱི་རེད་བ། འོ་དེ་འདྲའི་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་ཐུབ་བསྟན་ལ་རེད་བ། གང་ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཡ་ཡ། དེ་བྱེད་དུས་ད་ག་རེ་ཟེར་ན་ད་ལྟ་རྒྱ་གར་དབུས་གཞུང་གི་ད་རྩ་ཁྲིམས་ལེའུ་བརྒྱད་པའི་ནང་ལ་ད་ཁོ་བྷོ་ཊི་སྐད་ཡིག་དེ་དུས་སུ་ཚུད་ཐུབ་པ་ཡིན་ན། ད་མ་འོངས་པ་ན་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་དང་སྐད་ཡིག་དེ་དར་རྒྱས་གཏོང་ཡ་དང་ད་ག་ནང་བཞིན་ད་དཔེར་ན་ང་ཚོའི་མོན་རྟ་དབང་རེད། ད་ག་ནང་བཞིན་འབྲས་ལྗོངས་རེད། ལ་དྭགས་ཀྱི་ས་ཁུལ་རེད། ཚང་མ་གི་ཕ་གི་སློབ་གྲྭ་གི་ནང་ལོགས་ལ་ཨ་ནི་བོད་ཀྱི་སྐད་ཡིག་ཟེར་ན་རེད། ད་བྷོ་ཊི་དེ་རྒྱ་གར་དབུས་གཞུང་གི་ཅིག་དགེ་རྒན་གཏོང་ཡ་རེད། ཕ་གི་སྐད་ཡིག་ཉར་ཚགས་བྱེད་ཡ་རེད། སྲུང་སྐྱོབ་བྱེད་ཡ་རེད། དེའི་ཐོག་ལ་རྒྱ་གར་དབུས་གཞུང་ལ་ཡང་ཁོ་རང་བཞིན་གྱི་འགན་ཡོད་པ་ཅིག་ཆགས་ཐུབ་ཀྱི་ཡོད་རེད་བ་ལ། རེད་རེད་རེད། དཔེ་ཕན་ཐོགས་པོ་རེད། ཁོ་རང་ཚོ་ལ་ཕན་ཐོགས་ཀྱི་རེད། དེ་ང་ཚོ་ས་མཚམས་ཁག་ལ་རེད། དེ་ཀྱང་གལ་ཆེན་པོ་རེད་ཀྱི་ཡོད་རེད་བ། ང་ཚོ་རྒྱ་གར་གཞུང་ལ་ད་ལྟ་དེ་ལབ་ཀྱི་ཡོད་ད། ར་ཇི་སི་ཐ་ནི་རེད། དེ་ནས་ཡང་ཡང་ ཡང་བཀའ་གཉིས་ཡོད་རེད། ང་ཚོ་དེ་ལབ་ཡིན། དེ་ཚོ་ཤེ་ཌུལ་ལེའུ་8པའི་ནང་ལ་མ་ཚུད་ན་ཉེན་ཁ་ཡོད་མ་རེད་ཟེར་ལབ་པ་ཡིན། ད་ག་ཚོད་ང་ཚོ་དེ་ནས་འགོ་ཁྲིད་དེ་དེ་ནས་ཤེ་ཌུལ་8པའི་ནང་ལ་ཚུད་མ་སོང་ན་ང་ཚོ་ཧི་མ་ལ་ཡ་ལྗོངས་ཀྱི་མི་རིགས་གང་གའི་སེམས་ལ་དེ་ནས་གང་ལ་ཁྲ་གི་རེད། མི་རིགས་གང་གའི་སེམས་ལ་ཁྲ་སོང་ན་རྒྱ་གར་གྱི་ས་མཚམས་དམ་པོ་གནས་ཀྱི་མ་རེད་ཟེར་ལབ་པ་ཡིན། དེ་ཡིན་ཙང་ད་འདི་ལ་དམིགས་བསལ་གྱི་ཤུགས་རྒྱབ་ནས་ད་ལྟ་ཤུགས་རྒྱབ་ཀྱི་ཡོད་རེད་ལ། ད་ལྟ་ང་ཚོ་ལ་དྭགས་ནས་ཨེམ་པི་ཡག་པའི་མི་གཞོན་གཞོན་པའི་ཡག་པོ་དེ་ལབ་ཐུབ་མཁན་ཅིག་ཡོད་ལ། ལགས་སོ་ལགས་སོ། འཇམ་དབྱངས་ཚེ་རིང་རྣམ་རྒྱལ་ལབ་ནས་རེད་བ། ལགས་སོ་ལགས་སོ། ཁོ་ཚོ་ད་ལྟ་ཤུགས་རྒྱབ་བཞིན་པ་རེད། ད་རིང་མིན་ད་ལེའུ་8པའི་ནང་ཚུད་ཡག་ང་ཚོ་རེ་བ་ཞེ་དྲག་རྒྱབ་ཀྱི་ཡོད་རེད། ད་གྲུབ་འབྲས་འདྲ་པོ་ག་དུས་ཐོན་ཧ་གོ་གི་མི་འདུག་རེད་བ། ལགས་སོ་རྒན་ལགས་སོ། གཞན་དབང་ཐམས་ཅད་སྡུག་བསྔལ་ཏེ་རང་དབང་ཐམས་ཅད་བདེ་བ་ཡིན་ལབ་ཀྱི་ཡོད་རེད་བ། ད་ཁོ་རང་རྒྱལ་བ་དེ་གཞན་དབང་རེད་བ། ང་ཚོ་དབང་ཚད་ཡོད་མ་རེད། ཡ་ཡ་ཡ་ཐུབ་ད་ལ། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་རྣམ་པ་ཚོ་གི་ད་ལྟ་འདི་གི་གྲོང་གསེབ་ཀྱི་ས་ཁུལ་མང་པོ་ལ་ད་ལྟ་ལ་དྭགས་ནང་པའི་ཚོགས་པ་དང་དེ་འདྲའི་ངོས་ནས་ཀྱི་དགེ་རྒན་གཏོང་ཡ་རེད། དགེ་རྒན་དེ་ཚོ་ལ་ཡང་ཟླ་བ་ཟླ་བ་ལ་ཤ་དངུལ་ཕུལ་ཡ་རེད། དེ་འདྲའི་གི་ལས་གཞི་དེ་དཔེ་རྒྱ་ཆེན་པོ་འགྲོ་བསྡད་ཀྱི་འདུག་བ། དེ་བྱེད་དུས་ཙམ་པ་ལ་སྤྱི་བཏང་གི་ག་རེ་ཟེར་དགོས་རེད། མང་ཚོགས་ཀྱི་ནང་ལོགས་ལ་བྷོ་ཊི་མ་ཤེས་མཁན་གྱི་ཨ་ནི་ཅིག་མི་གི་གྲངས་འབོར་དེ་ག་ཚད་ག་ཚད་འདྲ་ཅིག་ཆགས་ཀྱི་ཡོད་ན། ད་ལྟ་ཧ་གོ་ཡི་མེད། བྱས་ཙང་ཀ་དེ་ཚོ་ང་ཚོ་ད་ཞིབ་འཇུག་བྱེད་ཀྱི་ཡོད་རེད། ད་ལྟ་གྲོང་གསེབ་ཁག་ཁག་ད་ལྟ་ང་ཚོ་གྲོང་གསེབ་ཁག་བདུན་ལ་ད་ཟླ་བ་གཅིག་ནང་ལ་སླེབས་ཡོད། གྲོང་གསེབ་ཁག་བདུན་ལ་བདུན་ནི་ནང་ལ་ད་བོད་ཡིག་རྩ་བ་ཉིད་ནས་འབྲི་མི་ཤེས་མཁན་ཀློག་མི་ཤེས་མཁན་ག་ཚོད་དེ་གང་གི་ཅིག་ག་ཐོ་སླེབས་ཀྱི་རེད་ལ་སུ་བ། དེ་ལྟའི་རྗེས་སུ་ཀུ་ལེ་ཀུ་ལེ་ཡང་དེ་ག་ལེ་ག་ལེ་ཡང་ཡུལ་གྲོང་གསེབ་གཞན་དག་གང་ག་དེ་ཅིག་ག་བྱས་ནས་དེ་ནས་དེ་གྲོང་གསེབ་དེ་ནང་ལ་ཁྱོན་ནས་བོད་ཡིག་ཀློག་མཁན་ཀློག་ཡག་དང་འབྲི་ཡག་མི་ཤེས་མི་ག་ཚད་འདུག་དེ་ང་ཚོ་ཧ་གོ་སོང་ན་དེ་དང་ག་ཚོད་བསྟུན་ནས་ང་ཚོས་ཕར་དགེ་རྒན་སྤྲད་ཡག་ཡིན། ལགས་སོ་ལགས་སོ། རེ་བ་ཡག་པོ་འདུག་ཨ། ཧ་ལས་པའི་ཡག་པོ་འདུག་ལ། གང་ག་བོད་ཡིག་ཀློག་ཤེས་ཡག་འབྲི་ཤེས་ཡག་དེ་འདྲ་རིག་ཡོད་རེད། ལགས་སོ་ལགས་སོ། རེད་ཨ་རེད་རེད་བ། ད་ལྟ་ཡ་ད་ལྟ་ལས་གཞི་དེ་གི་ནང་ལོགས་ལ་ད་ལྟ་གར་ཞ་དང་ཁུ་ནུ་དང་སྤི་ཏི་ཟེར་ཡ་དེ་འདྲ་ཡོད་བ་ལ། དེ་ཚོ་ཚང་མ་ཚུད་ཀྱི་ཡོད་རེད་པས་ག་འདྲ་རེད། ང་ཚོ་ཁོངས་གཏོགས་མ་རེད། ཨ་ལེ་ཨ་ལེ། ཁོ་ཚོ་ལོགས་ཀ་རེད། ད་ཁོ་ཚོ་ག་རེ་བྱེད་ང་ཚོ་ཧ་གོ་གི་མི་འདུག་ཨ་ལེ་ལེ། རེད་བ། ལགས་སོ། ང་ཚོ་ད་ལྟ་ཡིན་ན་ང་ཚོ་ད་སྤྱི་ཚོགས་དྲ་རྒྱའི་ཐོག་ལ་སློབ་སྦྱོང་བྱེད་ཀྱི་ཡོད། ལགས་སོ། སྤྱི་ཚོགས་དྲ་རྒྱའི་ཐོག་ལ་ང་ཚོ་བོད་ཡིག་ཀློག་ཡག་དང་འབྲི་ཡག་དང་དེ་ནས་སུམ་ཅུ་པ་དང་རྟགས་འཇུག་དང་དེ་ཚོ་གང་གི་སློབ་སྦྱོང་སྤྲད་ཀྱི་ཡོད། སྤྱི་ཐོག་ལ། སྤྱི་ཚོགས་དྲ་རྒྱའི་ཐོག་ལ་དེ་ང་ཚོ་ཆོས་ཡོད་རེད་བ། ནང་པའི་ཆོས་དེ་ནས་སྐྱབས་འགྲོ་དང་དེ་ནས་ང་ཚོ་སྤྱོད་འཇུག་དང་དེ་ཚོ་མི་མང་དེ་ཚོ་ལ་ང་ཚོ་སློབ་སྦྱོང་སྤྲད་དང་སྤྲད་བཞིན་པ་རེད་ལ། ང་ཚོ་ ལགས་སོ་ལགས་སོ། ད་ཚོད་འདི་ཡོད་མ་ག་ད་ག་ཅིག་ཅིག་ཡོད་བཟོས། རེད་བ། ལགས་སོ། ཡ་ཡ། དེ་ང་ཚོ་བོད་ཁ་སང་ཟླ་བ་དང་པོའི་ཚེས་པ་15ལ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ང་ཚོ་གསོལ་བ་བཏབ་ནས་ང་ཚོ་ཐེག་ཆེན་སེམས་བསྐྱེད་སྐོར་དང་དེ་ནས་བཀའ་སློབ་དེ་ནས་ང་ཚོ་ཞུས་པ་ཡིན་པ། ལགས་སོ། ད་ལྟར་དྲུག་པ་ཚེས་བཞི་ལ་ཡང་སྐུ་མདུན་གྱིས་ང་ཚོ་གསུང་ཆོས་གནང་གི་རེད། ལགས་སོ། སྐུ་མདུན་ད་ལ་དྭགས་ལ་ཕེབས་མ་ཐུབ་ལོ་གཉིས་རེད་སོང་ཨ། ལགས་སོ་ལགས་སོ། སྐུ་མདུན་ལ་དྭགས་ལ་མ་ཕེབས་ན་དཔེ་སྐྱིད་པོ་རེད། མ་ཕེབས་ན་ད་དེ་དྲ་རྒྱའི་ཐོག་ལ་ང་ཚོ་དངོས་སུ་མཇལ་ནས་གསུང་ཆོས་ཞུ་ཡག་དང་དྲི་བ་དྲི་ཡག་དང་གོ་སྐབས་ཡག་པོ་རག་གི་འདུག་ཨ། འོ་དེ་ད་སྐུ་མདུན་ནི་བཀའ་དྲིན་རེད་ཡ། གང་ཅང་དཔེ་ཡག་པོ་རག་གི་འདུག་ལ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། ཡ་ཡ། ཡང་ཐུབ་ན་ལ། དེ་ནས་ད་ལྟ་ག་རེ་ཟེར། ད་ལྟ་ངས་འདི་ནས་མར་དྲི་བ་ཞུ་ཡ་རེད། ད་དྲི་བ་དེ་ནང་ལ་མ་ཚུད་པ་ཡང་དེ་ནས་ག་རེ་ཟེར་ན་ཅིག་རྣམ་པ་ཚོས་ཡང་དེ་ནས་སྐད་ཡིག་གི་གནས་སྟངས་ཀྱི་ཐོག་ལ་འདི་འདྲ་འདི་འདྲ་གསུང་དགོས་ཡ་དེ་འདྲ་ག་རེ་ག་རེ་ཡོད། དེ་འདྲ་ཅིག་གསུང་རྒྱུ་ན་གསུང་རོགས་གནང་དང་། ད་ངས་དེ་དྲན་གྱི་འདུག་འདི་ང་ཚོ་ཨ་རུ་ན་ཅལ་རེད་བ། མོན་རེད་བ། མོན་རྟ་དབང་། མོན་རྟ་དབང་ཚོ་ལ་དེ་ཁྱོད་ཚོ་ད་ལྟ་ནང་བཞིན་བྱས་ནས་ད་གྲོང་གསེབ་ཀྱི་མི་དེ་ཚོ་བོད་ཡིག་ཀློག་ཤེས་ཀྱི་འདུག་གས་མི་འདུག་ཤེས་མཁན་ག་ཚད་འདུག་ཤེས་ཀྱི་མེད་ན་ག་ཚད་ཤེས་ཀྱི་མི་འདུག་དེ་ནས་དེ་ཚོ་ལ་ཁོ་ཚོ་སློབ་སྦྱོང་སྤྲད་ཡ་ཐབས་ཤེས་འདུག་གས་མི་འདུག་དེ་ནང་བཞིན་དེ་ང་ཚོ་ཅི་ཡ་རེད་བ། སྒང་ཏོག་བཅས་སི་ཀིམ་བཅས་རེད་བ། ཧི་མ་ཅལ་བཅས་དེ་ནས་ང་ད་ཨུ་ཏར་ཁཱནད་བཅས། དེ་ཚོ་ནང་ལ་ང་ཚོ་ས་མཚམས་ཀྱི་མི་རིགས་ཡོད་རེད་བ། ཁོ་ཚོ་སློབ་སྦྱོང་ག་འདྲ་རག་གི་འདུག་ག་མི་འདུག་ཅེས། དེ་འདྲ་ཅིག་ཞིབ་འཇུག་ཞིག་གནང་ན་དཔེ་ཡག་པོ་ཡོང་ས་རེད། དེ་ནས་གར་ཞ་ཅིག་ཁུ་ནུ། གར་ཞ་ཁུ་ནུ་བཅས་དེ་ནས་སྤི་ཏི་བཅས། དེ་ཚོ་ལ་ཅིག་ཞིབ་འཇུག་ཞིག་གནང་ནས་དེ་ནས་ཁོ་ཚོ་ལ་དེ་བོད་ཡིག་ཀློག་ཡག་དང་དེ་ནས་འབྲི་ཡག་ང་ཚོ་དེ་ནས་སྦྱོང་བརྡར་བཏང་ཡག་ང་ཚོ་ཐབས་ཤེས་ཤིག་གནང་ཐུབ་ན་དཔེ་ཡག་པོ་ཡོང་ས་རེད་ད། ལགས་སོ་ལགས་སོ། རེད་བ། དེ་ཁྱེད་རང་ཚོ་སྐུལ་མ་གནང་དགོས་རེད། ཀྱང་འགྲོ་སོང་བཏང་དགོས་མ་རེད། སྐུལ་མ་བྱེད་རེད་བ། རེད་བ། ང་ཚོ་སྐུལ་མ་དེ་ང་ཚོ་ནང་དེ་ནས་ཁོ་རང་ཚོ་བོད་ཡིག་ཤེས་མཁན་མི་ཁ་ཤས་ཡོད། བོད་ཡིག་ཤེས་མེད་མཁན་བོད་ཡིག་མི་ཤེས་མཁན་ཡོད་མ་རེད། ཡོད་ག་ཚོད་རེད། བོད་ཡིག་ཤེས་པ་རྩ་ནས་མི་ཤེས་མཁན་དེ་འདྲ་ཡོད་མ་རེད། སྤི་ཏི་ནང་ལ་མི་མང་པོ་བོད་ཡིག་ཤེས་ཀྱི་ཡོད་རེད། ཡིན་ན་མི་མང་ལ་ཁྱབ་ཀྱི་ཡོད་མ་རེད་བ། དེ་ཁོ་ཚོ་ལ་ང་ཚོ་སྐུལ་མ་དང་ཁྱོད་རང་ཚོ་ཅི་ག་བརྗོད་ནས་མི་ཤེས་མཁན་དེ་ཚོ་ལ་བོད་ཡིག་བསླབ་རོགས་ཟེར། ཁྱོད་ཚོ་རྡ་རམ་ས་ལ་ནས་ཁྱབ་བསྒྲགས་ཤིག་བཏོན་སོང་ན་གང་གས་ཁས་ལེན་བྱེད་ཀྱི་རེད། དགའ་བཞིན་སྤྲོ་བཞིན་དུ་ལབ་ཀྱི་རེད། དེ་དཔེ་ཡག་པོ་ཕན་ཐོགས་ཀྱི་རེད། ལགས་སོ། དེ་མ་གཏོགས་ད་ལྟ་ཁོ་ཚོ་ཧིན་དི་ལ་ཞིག་ཞེ་དྲག་རྒྱབ་ཀྱི་འདུག་བ། ལ་དྭགས་བཅས་ད་སྤི་ཏི་དེ་ཚོ་ལ་ཧིན་དི་མ་གཏོགས་ཁོ་རང་ཚོ་སྐད་དང་རྒྱབ་རོགས་བྱེད་ཀྱི་མི་འདུག་ང་ཚོ་ན་དེ་རིང་ང་ཚོ་ཚོགས་འདུ་ཚོགས་པ་རེད་པ། དེ་ཁྱེད་རང་ཚོ་སྐད་ཐོག་ལ་ནི་སྐད་ཆ་བཤད་དང་དེ་ག་རེ་ཧིན་དི་ག་རེ་བྱས་ལབ་པ་ཡིན། ང་ཚོ་ལ་དྭགས་ལ་དེ་འདྲ་བྱེད་ཀྱི་མ་རེད། ལ་དྭགས་ལ་དྭགས་རང་གི་སྐད་ཐོག་ལ་བགྲོ་གླེང་ག་རེ་བྱས་ན་བྱེད་ཀྱི་ཡོད་རེད། ཧིན་དི་བེད་སྤྱོད་བྱེད་ཀྱི་མ་རེད། དབྱིན་ཇི་བེད་སྤྱོད་བྱེད་ཀྱི་མ་རེད། ད་ཧིན་དི་སྐད་བགྲོ་གླེང་འདྲ་ཡོད་ན་ཧིན་དི་ཐོག་ལ་སྐད་ཆ་བཤད་དགོས་རེད་བ། དེ་སྐད་ཆ་ལོགས་ཀ་རེད་བ། ཁོ་ཚོ་དེ་འདྲ་བྱེད་ཀྱི་མི་འདུག་ད། དཔེ་རང་སྐད་དེ་གཡུག་བྱེད་མ་རེད། ཧིན་དི་དང་རྐྱང་བྱེད་གང་དང་རྐྱང་བྱེད་འདུག་དེ་ཚོ་དཔེ་དངོས་གནས་ང་ཚོ་སེམས་ཕམ་དགོས་ཡ་རེད་བ། སེམས་སྐྱོ་དགོས་ཡ་དེ་འདྲ་འདུག་ཁོ་ཚོ་དེ་ཚོ་ཞིབ་འཇུག་ཞིག་གནང་ན་དཔེ་ཡག་པོ་ཡོང་ས་རེད། དེ་ནས་ཡང་ཡང་དམིགས་བསལ་དུ་ཞུ་དགོས་ཡ་ཞིག་གང་མེད། ཡིན་ན་ཁྱེད་རང་ཚོ་ད་འདི་ཚོགས་པ་དེ་ག་དུས་བཙུགས་པ་ང་ཧ་གོ་མ་སོང་། ཨ་ལས། ཁྱེད་རང་ཚོ་ཚོགས་པ་འདི་ག་དུས་བཙུགས་པ་རེད། ལགས་ལགས། ཚོགས་པ་འདི་2013ལོ་བཙུགས་པ་རེད་ལ། ང་ཚོ་ད་དྲ་ཐོག་གི་ཚོགས་པ་རེད། ཡང་ང་ཚོ་ལས་ཁུངས་འདྲ་བོ་ད་དེ་འདྲའི་གང་ཡོད་མ་རེད། ང་ཚོ་དྲ་ཐོག་གི་ཚོགས་པ་རེད། ད་ད་ལྟ་བར་དུ་ང་ཚོ་ཨ་ནི་ཅིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡག་ཆེད་དུ་ད་ང་ཚོ་ཅིག་རྒྱ་གར་ནང་གི་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། ཅིག་ག་ས་ག་བ་ལ་ང་ཚོ་ལས་འགུལ་སྤེལ་དགོས་རེད། ད་དེ་ནས་ལྷག་པར་དུ་ད་དེ་ཚོ་ལོ་གཞོན་གཞོན་སྤུ་གུ་ཆུང་ཆུང་དེ་ཚོ་ད་ལྟ་ད་སྐད་ཡིག་གནས་སྟངས་སྐྱོ་བོ་རང་མ་རེད། དེ་ཡིན་པ་ཡིན་ནའང་ཡང་དེ་ཚོ་ལ་ཅིག་སྐད་ཡིག་གནས་སྟངས་ཡར་རྒྱས་འགྲོ་ཡ་དེ་དེ་འདྲའི་ཆེད་དུ་ང་ཚོ་ ཡག་པོ་རེད། ཡག་པོ་རེད། ད་ཅིག་དངོས་གནས་ཡག་པོ་རེད། ལགས་སོ་ལགས་སོ། བགྲོ་གླེང་ཚོགས་ཡ་སོགས་དང་བླངས་དང་བླངས་ཚོགས་པ་རེད་བས། དང་བླངས་གཞུང་གི་མ་རེད་བ། མ་རེད་མ་རེད་ལ། དང་བླངས་གཞུང་གི་མ་རེད་བ། མ་རེད་མ་རེད། དང་བླངས་ཚོགས་པ་རེད་བ། ཡག་པོ་རེད། ཡག་པོ་རེད། ང་ཚོ་དང་བླངས་རེད། བཀའ་གཞུང་གི་བཀའ་ཡོད་མ་རེད། ཡིན་ན་ང་ཚོ་དེ་དང་བླངས་བྱེད་ཡ་བྱས་ནས་ཞབས་འདེགས་ཞུ་ཐུབ་ན་ཡག་པོ་འདུག་བ། དངོས་གནས་རེད། ལགས་སོ། དཔེ་ཡག་པོ་རེད། ཡིན་ད་ཡིན་ལ་ཡིན་ད། ཡ་ཡ་ཡ། ད་ང་ཚོ་ལ་དེ་ནི། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་ནས་ང་ཚོས་ག་རེ་ཟེར་ན་དེ་རིང་ང་ཚོས་ད་བགྲོ་གླེང་འདུག་སེ་བྱས་ནས་མཚམས་འཇོག་ཞུ་གི་ཡིན། ཨ་ནི་ག་རེ་ཟེར་ན་ད་ང་ཚོ་ད་ལྟ་ཅིག་ཧི་མ་ལ་ཡའི་ས་ཁུལ་ལ་ཡོད་བསྡད་པའི་ཨ་ནི་ང་ཚོ་ད་ཆོས་དང་རིག་གཞུང་སྐད་ཡིག་གཅིག་པ་ཡིན་པས། ང་ཚོ་ཚང་མས་ད་སྐད་ཡིག་འདི་བདག་པོ་རྒྱག་ཡ་ལ་ང་ཚོ་ཐུན་མོང་ལ་ད་འགན་འཁྲི་ཡོད་རེད། དེ་ཐུན་མོང་གི་འོས་འགན་ཡིན། དེའི་ཐོག་ལ་ང་ཚོ་ཚང་མས་ད་ཕྱོགས་ཡོངས་ནས་ཅིག་ཤུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད། ང་ཚོའི་སྐད་ཡིག་འདི་བརླག་ཤོར་བ་ཡིན་ན་ང་ཚོ་ལ་ཡོད་བསྡད་པའི་ཆོས་དང་རིག་གཞུང་ད་ལྟ་བར་དུ་ལོ་ངོ་སྟོང་ཕྲག་མང་པོ་ལོ་ངོ་སྟོང་ཕྲག་མང་པོ་རིང་ལ་ད་བདག་པོ་རྒྱག་བསྡད་དེ་ཁོ་འཕྲོ་བརླག་འགྲོ་ཤག་གི་རེད་བ། ད་ལྟའི་ཆ་ལ་ད་འཛམ་བུ་གླིང་ཐོག་ལ་ཡིན་པ་ཡིན་ནའང་བོད་ཀྱི་སྐད་ཡིག་དང་འབྲེལ་བའི་རིག་གཞུང་དེ་ཚོ་དཔེ་གལ་ཆེན་པོ་རྩ་ཆེན་པོ་འཛམ་གླིང་གི་ད་ཤེས་ལྡན་མི་སྣ་མང་པོ་ཅིག་དེ་བརྩི་བསྡད་ཀྱི་ཡོད་པ་ཡིན་ཙང་། ད་ང་ཚོ་དེ་ཚོ་ཉམས་ཆག་མི་འགྲོ་བའི་ཆེད་དུ་སྲུང་སྐྱོབ་བྱེད་དགོས་ཡ་གི་དམིགས་ཡུལ་དེ་འདྲ་ཅིག་ཡོད་པ་ཡིན་ཙང་། ཨ་ནི་ཐུགས་རྗེ་ཆེ་གནང་ཞུ་རྒྱུ་ཡིན། བགྲོ་གླེང་ལ་མཉམ་ཞུགས་གནང་བ་ཐུགས་རྗེ་ཆེ། ཨོ་དེ་ཡང་ད་ང་ཚོ་འདི་རེད་བ། ང་ཚོ་ལ་དྭགས་ལ་རྫོང་གཉིས་ཡོད་རེད། གླེ་རྫོང་དང་དཀར་དཀྱིལ་རྫོང་ཟེར་ཉང་། དཀར་དཀྱིལ་རྫོང་ལ་མང་ཆེ་ང་ཚོ་མུ་སླིམ་རེད། རེད་བ། མང་ཆེ་མི་མང་ཆེ་མུ་སླིམ་རེད། གླེ་རྫོང་ལ་མང་ཆེ་ནང་པ་རེད། ད་ང་ཚོ་ད་འདི་གཞུང་འབྲེལ་གྱི་ཡི་གེ་ག་དུས་བཟོས་སོང་ན་ཁོ་ཚོ་དང་ང་ཚོ་བཀའ་མཐུན་བྱས་ནས་བཀའ་ར་ཚོགས་གཅིག་ཏུ་སྒྲིལ་ནས་དེ་ཤུགས་རྒྱབ་དགོས་ཀྱི་ཡོད་རེད། ད་ཁོ་ཚོ་དེ་འདྲ་ད་ལྟ་ཁོ་སྐད་ང་རང་ཚོ་སྐད་རང་ཁོ་ཚོ་བེད་སྤྱོད་བཏང་གི་ཡི་གེ་ཁྱོན་ནས་ཁོ་རང་སྐོར་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ལགས་སོ་ལགས་སོ། དཀར་དཀྱིལ་ཕྱོགས་ལ་ཁོ་རང་ཚོ་ཨར་བི་ཨུར་དུ་ནང་ལ་འབྲི་ཡ་མ་གཏོགས་ང་ཚོ་བོད་དུ་ཁྱོན་ནས་བཀོལ་གྱི་ཡོད་མ་རེད། ད་ཁོ་ཚོ་ང་ཚོ་བསམ་ན་ཨ་གོ་ད་ཡིན་དེ་ཁྱོད་ཚོ་ནོར་ར་རེད། ཁྱོད་ཚོ་ཁ་ནས་གང་ལབ་པ་དེ་ཁྱོད་ཚོས་ཨུར་དུའི་ཐོག་ལ་འབྲི་ཐུབ་ཀྱི་མ་རེད། དཔེར་ན་ང་ལབ་ཀྱི་ཡོད་རེད་བ། ང་ཚོ་ཀ་ཁ་ག་ང་ཡོད་པ། ང་མ་ནི་ང་རེད་བ། ཁོ་ཚོ་ཨུར་དུའི་ནང་ལ་ང་ཡོད་མ་རེད། ན་ན་ལབ་ཀྱི་རེད། དབྱིན་ཇིའི་ཐོག་ལ་ཡོད་མ་རེད། ང་མེད་པ། ངག་དབང་འབྲི་ཐུབ་ན་ག་འདྲ་སེ་འབྲི་རྒྱུ། ལགས་སོ། དབྱིན་ཇིའི་ཐོག་ལ་ངག་དབང་འབྲི་སོང་ན་NAWANG ཅན་ངག་དབང་འབྲི་ཡ་མ་གཏོགས་ཅིག་ང་མེད་པ། ལགས་སོ་ལགས་སོ། འོ་དེ་འདྲ་ཡོད་མ་རེད། ང་ཚོ་ང་རང་ཚོ་སྐད་རེད། ང་ཚོ་ཡི་གེ་རེད། དེ་ཁྱོད་རང་ཚོ་སྔོན་མ་བདག་པོ་བརྒྱབ་མི་འདུག་དེ་ཁྱོད་ཚོ་ནོར་འཁྲུལ་རེད། ང་ཚོ་སྐད་ཀྱི་གདངས་དེ་དེ་ནི་ཁྱོད་རང་ཚོ་སྐད་ཡོད་ན་ཁོ་ཚོ་དཔེ་ཡག་པོ་ཡོད་རེད་ད། སྐད་ཀྱི་གདངས་ཡོད་རེད་བ། སྒྲ་གདངས་དེ། ལགས་སོ་ལགས་སོ་ལགས་སོ། ལ་དྭགས་བོད་ཀྱི་སྒྲ་གདངས་ལས་ལ་དྭགས་སྒྲ་གདངས་དེ་ཡག་ག་ཡོད་རེད། ལགས་སོ། ང་ཚོ་གླེ་རྫོང་གི་སྒྲ་གདངས་ལས་དཀར་དཀྱིལ་རྫོང་གི་སྒྲ་གདངས་དེ་ཡག་ག་ཡོད་རེད། ཡིན་ན་ཁོ་ཚོ་གང་ག་དེ་ཨུར་དུ་དང་དེ་ནི་ཨར་བི་དང་དེ་ནི་དབྱིན་ཇི་དང་གང་ག་སྤྲད་བཞག་ཡོད་རེད། ཁྱོད་ད་གསལ་པོ་དེ་ཕེ་མི་ཤེས་དེ་འདྲ་རེད་ཡོད་རེད། དེ་ཚོ་གི་ནོར་འཁྲུལ་ཆེན་པོ་རེད་ང་ཚོ་ལབ་པ་ཡིན། ལགས་སོ། རེད་བ། འོ་དེ་ད་ཁོ་ཚོའང་མཐུན་གྱི་ཅིག་བཅོས་སོང་ན་དེ་ང་ཚོ་དཔེ་ཤུགས་ཡག་པོ་ཐེབས་ཀྱི་རེད། ལགས་སོ། ཁོ་ཚོ་དེ་ལ་དཔེར་ན་ང་ཚོ་སྤྲིན་པ་ཡོད་རེད་བ། སྤྲིན་པ། ནམ་མཁའ་སྤྲིན་ཡོད་རེད་བ། ང་ཚོ་སྤྲིན་པ་ལབ་ཀྱི་བ་བོད་པས། བོད་པས་སྤྲིན་པ་ལབ་ཀྱི་རེད་བ། ང་ཚོ་གླེ་རྫོང་གི་སྤྲིན་ལབ་ཀྱི་རེད། སྤྲིན། ཨ་ལས་ལགས་སོ། སྤྲིན་པ་ལབ་ཀྱི་ནོ་གནམ་ལ་སྤྲིན་འཁོར་ཏེ་འདུག་ལབ་ཀྱི་རེད། སྒྲ་ཟུར་ཆག་སོང་བ། ཁོ་ཚོ་སྤྲིན་ལབ་ཀྱི་རེད། ལགས་སོ། ག་འདྲའི་དག་པོ་འདུག་ས་པ་བཏགས་སྤ། ར་གི་གུ་རི་ཁོ་སྤྲིན། གནམ་ལ་སྤྲིན་འདུག་ཟེར། ལགས་སོ་ལགས་སོ་ལགས་སོ། སྒྲ་གདངས་དཔེ་ཡག་པོ་རེད། ཧ་ཅང་ཡག་འདུག་ཨ། ལགས་སོ་ལགས་སོ། དེ་ང་ཚོ་ཕྲུ་གུ་འཇིགས་ཀྱི་འདུག་ལབ་ཡོད་ལ། ཕྲུ་གུ་འཇིགས་ཀྱི་འདུག་དྲག་གི་འདུག་ལ། འཇིགས་ཀྱི་ལབ་ཡོད་པ། འོ་ཚོ་ཨ་འཇིགས་ཕྲུ་གུ་ཨ་འཇིགས་ཏེ་ཨའོ་འཇིགས་ཀྱི་འཇིགས་ཀྱི་ཟེར་ཨ་འཇིགས་ཏེ་འགྲོ་ཟེར། སྐྲ་ལབ་ཡོད་རེད། སྐྲ་ལ་སྐྲ་ལབ་ཡོད་མ། སྐྲ་ལབ་ཡོད། སྐྲ་ལབ་ཡོད། སྐྲ། ས་ཀ་ར་ཡོད་རེད་བ། དཔེ་སྒྲ་གདངས་དག་པོ་ཡོད་རེད། དེ་ང་ཚོ་ཁོ་ཚོ་ལ་ལབ་ཡིན། ཁྱེད་རང་ཚོ་སྒྲ་གདངས་དེ་ང་ཚོ་ལས་བཟང་གི་ལེན་གྱི་ཡིན། ང་ཚོ་ཡི་གེ་དེ་ཁྱེད་རང་ཚོ་ལེན་རོགས་བྱེད། ད་དེ་ད་སྐད་ཆ་ཡག་པོ་འདྲི་རྒྱུ་ལ་ག་ལེ་ག་ལེ། ང་ཚོ་གང་ག་ཁོ་ཚོ་ག་རེ་བྱས་ན་ད་ང་རང་ཚོ་ག་དུས་དེ་ངན་མ་ལས་ཤུགས་ཡག་ཅིག་ཏོ་ལེ་ཅིག་ཚོ་ཡར་རྒྱས་ཡག་པོ་འགྲོ་གི་རེད། ལགས་སོ། དེ་འགྲོ་ཡག་རྟགས་མཚན་དེ་དཔེ་ཡག་པོ་སླེབས་ཡོད་རེད། རེད་བ། ད་ལྟ་ང་ཚོ་འདི་རང་སྐྱོང་ལྗོངས་དང་རག་ཙང་དེ་ནི་དཔེར་ན་ཇམ་མུ་ལ་ཌོག་རི་དེ་ཁོ་ཚོ་ཨོ་ཕི་ཤལ་ལེང་ཝེ་ཇི་རེད། གཞུང་འབྲེལ་ཡི་གེ་ག་དུས་དེ་ཌོག་རི་རེད་ཇམ་མུ་ལ། ཀ་ཤི་མིར་ལ་གཞུང་འབྲེལ་ག་དུས་དེ་ཀ་ཤི་མི་རི་རེད། ཁོ་ཚོ་དེ་ཐག་ཆོད་ཚར་ཡོད་རེད། ད་ང་ཚོ་འདི་ལྟར་ཏོག་ཙམ་ལས་དང་དཀར་གྱི་གཉིས་མ་མཐུན་ཙང་ད་ལྟ་བར་དུ་དེ་སྐབས་སུ་དེ་གཞུང་འབྲེལ་ཡི་གེ་དེ་བྷོ་ཊི་ཡིན་ད་ལྟ་ཐག་ཆོད་ཡོད་མ་རེད། ད་མགྱོགས་པོ་ཐག་ཆོད་ཀྱི་རེད། དེ་ཐག་ཆོད་ཙང་འགྲིག་གི་པ། ལགས་སོ་ལགས་སོ། ནི་གངས་ལྗོངས་ཀྱི་ནི་རྣམ་པ་ཚོས་ད་གཞུང་འབྲེལ་གྱི་ཡི་གེ་དེ་ནི་བྷོ་ཊི་ཆགས་ཐུབ་པའི་སྨོན་འདུན་ཡོད། ནི་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ལགས་སོ་ལགས་སོ། ཡང་རྗེས་མ་ཡང་ཡང་ང་ཚོ་ཡང་ཡང་བསྐྱར་མཇལ་ཆོག་རེད་བ། ལགས་སོ། ཡང་ང་ཚོ་ཡང་བསྐྱར་མཇལ་ཆོག་ཁྱོད་ཚོ་ན་ཐུར་ཀ་པ་རུ་པ་རུ་ནང་གི་ནང་ང་ལ་ནང་གི་ནང་གི་བཞུགས་དང་། རེད་བ། ལགས་སོ། ཁྱོད་ཚོ་ག་རེ་ག་རེ་ཕྱག་ལས་གནང་རྒྱུ་ག་པར་སླེབས་སོང་། དེ་བཞིན་ཡག་པོ་འདུག་བ། ཡ་ཡ་ཐུགས་རྗེ་ཆེ་ཨ། ལགས་སོ། ཨོ་ཐུགས་རྗེ་ཆེ། ཕྱག་ལས་ཡག་པོ་འདུག་ཏན་ཏན་ཡག་པོ་གནང་རོགས་གནང་། བཀའ་དྲིན་ཆེ་སོང་། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ཡ་ཡ།